བཀྲ་ཤིས་བདེ་ལེགས། ད་དེ་རིང་ཨེ་ནས་གཟའ་ཉི་མ་རེད། སོང་ཙང་ད་ཡང་དུས་ཚོད་ཏོག་ཙམ་བསྟུན་ཨེ་ནས་དེ་བཞིན་གྱི་ད་2024་སྤྱི་ཟླ་9་པའི་ཏ་རིག་2་བྱས་ནས་ད་ང་རང་ཚོ་ཅིག་དམངས་གཙོ་དུས་ཆེན་ཁྱད་པར་ཅན་ཅིག་ཡིན་པའི་ཆ་ནས་ཨེ་ནས་ད་དམངས་གཙོ་དང་འབྲེལ་བའི་ཐོག་ལ་ཡ། ཨེ་ནས་དུ་བ་བཀའ་འདྲི་གནང་མཁན་དེ་འདྲས་འདུག་དྲི་བ་དེ་འདྲས། ཨེ་ནས་ད་ག་ནང་བཞིན་གྱི་ཅིག་ཕ་གིའི་དྲ་རྒྱའི་ནང་ལ་སྐད་ཆ་འདྲ་ཞིག་ཏོག་ཙམ་བཤད་ཀྱི་ཡོད་དུས་དེ་འདྲའི་གི་ཐོག་ནས་ཡང་བཀའ་འདྲི་གནང་མཁན་དེ་འདྲས་འདུག་སོང་ཙང་ད་དེ་རིང་ང་རང་ཚོ་ཕ་གིའི་སྤྱི་འགྲོས་མི་འགྲོས་འདྲ་པོ་ཅིག་སྐད་ཆ་ཞུས། ཨེ་ནས་སྐད་ཆ་གང་བཤད་པ་དེ་གས་ད་ཅིག་ཕ་གིའི་དྲང་པོ་དང་བདེན་པ། ཨེ་ནས་ཅིག་དངོས་ཡོད་གནས་ཚུལ་དེ་འདྲ་ཅིག་ཕ་གིའི་ད་མང་གཙོའི་རང་དབང་ལོངས་སུ་སྤྱོད་ནས་ཅིག་བཤད་ཡག་འབད་བརྩོན་འདྲ་པོ་ཞིག་འདུག་བྱེད་བསྡད་ཀྱི་ཡོད། སོང་ཙང་ཨེ་ནས་ད་ཕ་གིའི་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས་བྱས་ནས། ད་ད་ལྟ་དྲི་བ་འདི་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། ད་ད་ལྟ་ཅིག་ང་ཚོ་རྡ་རམ་ས་ལ་ཡ་མི་མང་ཕ་གིའི་ཅིག་ཕེབས་མཁན་ཁག་ཅིག་ཡོད་དུས། ཁོང་རྣམ་པ་ཚོའི་མངོན་འདོད་ཡོད་པ་འདི་ལ་ཡ་ཁྱེད་རང་གི་ཨེ་ནས་བསམ་ཚུལ་དང་གསལ་བཤད་ག་རེ་ཡོད་པ་ཟེར་ནས་སྐད་ཆ་དྲི་མཁན་དེ་འདྲ་འདུག་སེ་ཡོང་གི་འདུག་དྲི་བ་བཏང་མཁན་དེ་འདྲ་འདུག་སོང་ཙང་ད་འདིའི་སྐོར་ལ་ཡ་དེ་སྔ་ད་སྤྱི་འཐུས་ཕ་གིའི་ཚོགས་ལ་ཉེ་བ་དེ་འདྲའི་སྐབས་ལ་ཡིན་པ་ཡིན་ནའི་རེད། ལོ་སྔོན་མ་ཕ་གིའི་ད་ལྟ་ག་རེ་ཟེར་དགོས་རེད། ད་མི་མང་རྡ་རམ་ས་ལ་ཡར་ཕེབས་མཁན་ཚོས་ཕེབས་མ་ཕེབས་སྔོན་ལ་གསལ་བསྒྲགས་གནང་བའི་སྐབས་ལ་ཡིན་ནའི་རེད། འགྲེལ་བཤད་ཆ་ཚང་ཞིག་བརྒྱབ་ཡོད། ད་ཡིན་པ་ཡིན་ནའི་གལ་པོ་ཆེ་ལ་ནན་ཏན་སོང་ཙང་དེ་རིང་ཨེ་ནས་ད་ཁོང་རྣམ་པ་ཚོས་ཀྱི་གནད་དོན་ཚན་བཞི་ཅིག་འདུག་བཏོན་གནང་བཞག་ཨེ་ནས་ཅིག་གི་དོན་ཚན་དང་པོ་འདི་ད་ཕ་གིའི་ཡིག་ཆ་ཨང་39་འདི་ད་རིང་སྤྱི་ཟླ་9་པའི་གྲོས་ཚོགས་ནང་ལ་ཡ་ཨེ་ནས་དེའི་ཐོག་ལ་ཡ་ཅིག་གྲོས་ཚོགས་ནང་ལ་སྤྱི་འཐུས་སུ་འདྲ་པོ་ཅིག་གླེང་སློང་བྱས་པ་ཡིན་ནའི་ཨེ་ནས་ཕ་གིའི་སྤྱི་འཐུས་ནས་དགོངས་པ་ཞུ་གི་ཡོད་ཟེར་ཅིག་དང་འདི་འདྲའི་ཅིག་གནད་དོན་ཅིག་རེད་ཤག་ད་ག་ནང་བཞིན་གྱི་ད་གནད་དོན་གཉིས་པ་དེ་ཨེ་ནས་ད་ད་ལྟ་ང་ཚོ་ཕ་གིའི་སྤྱི་འཐུས་ཀྱི་ཡོང་ཁུངས་ཆེན་ཞུ་དགོས་རེད་བ། སྤྱི་འཐུས་ཀྱི་ཡོང་ཁུངས་ཀྱི་འདིའི་ཐོག་ནས་ཆོལ་ཁ་གསུམ་དང་ཆོས་ལུགས་ལྔ་ཨེ་ནས་གཡུང་དྲུང་བོན་ལ་བྱས་ནས་ཨེ་ད་ག་ཚད་ཨེ་ཕྱི་རྒྱལ་ཁག་བྱས་ནས་འདུག་སེ། ད་སྤྱི་འཐུས་45་ཞིག་འདུག་སེ་ད་ལྟ་ཕ་གིའི་གཏན་འབེབས་གནང་བྱས་ནས་གྲོས་ཚོགས་ཚོགས་ཨེ་ནས་འདུག་སེ། ཁྲིམས་གཏན་འབེབས་གནང་ཡ་འདུག་སེ་ད་ལྟ་ཁོང་རྣམ་པ་ཚོས་ཐུགས་འགན་བཞེས་བསྡད་ཡོད་དུས། ད་འདིའི་ནང་ནས་ཡ་ཚགས་འདྲ་པོ་བརྒྱབ་བྱས་ནས་ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་ཀྱི་ད་ལྟ་འོས་ཤོག་གི་ཡོང་ཁུངས་འདི་ཨེ་ནས་ཅིག་ཕོ་མོ་འདྲ་མཉམ་གྱི་ཐོག་ནས་ཨེ་ནས་ཐོབ་ཐང་གཅིག་པ་དགོས་ཡོད་ཟེར་ཡ་ཅིག་འོ་འདུག་སེ་གསུངས་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་དེ་འདི་གཉིས་པ་བྱས། ད་འདི་ནས་གསུམ་པ་དེ་ལ་ཡ་ཨེ་ནས་ད་ལྟ་ག་རེ་ཟེར་དགོས་རེད། ཁྲིམས་ཞིབ་ཆེད་བསྐོ་བཞག་གནང་གི་ཡོད་ཟེར་གཅིག་རེད་ཤག་ཨེ་ནས་བཞི་པ་དེ་ལ་ཡ་ཨེ་ནས་གཅིག་གི་ད་ལྟ་སྤྱི་འཐུས་45་ནས་ཨེ་ནས་ཕ་གིའི་སྤྱི་འཐུས་རྒྱུན་ལས་ད་ཕ་གིའི་ཡིག་ཚང་རང་ནང་ལ་ཕྱག་ལས་གནང་མཁན་གྱི་སྤྱི་འཐུས་རྒྱུན་ལས་ད་ཆོལ་ཁ་སོ་སོ་དང་ཆོས་ལུགས་ནས་སྤྱི་འཐུས་ཕ་གིའི་ད་གྲངས་ཀ་ལ་ཕ་གིའི་མང་ཉུང་ལ་མ་ལྟོས་བྱས་ནས་ཕ་གིའི་སྐུ་ཚབ་ཏུ་བཞུགས་ཀྱི་ཡོད་དུས་ཨེ་ནས་ཁོང་རྣམ་པ་ཚོས་ཀྱི་ཨེ་རྒྱུན་ལས་ཀྱི་ཕ་གིའི་བསྐོ་བཞག་གནང་ཕྱོགས་སྐོར་ལ་ཡིན་པ་ཡིན་ནའི་དེ་འདྲའི་ཅིག་ད་ཕ་གིའི་བསམ་ཚུལ་ཟེར་དགོས་རེད། དྲི་བ་འདྲ་པོ་ཅིག་ཡིན་ས་རེད། བྱས་གནད་དོན་བཞི་ཅིག་འདུག་ད་གནད་དོན་བཞི་འདིའི་ཐོག་ནས་ད་ཐོག་མ་དེ་ལ་ཡང་ཡིག་ཆ་ཨང་39་དེ་འདི་ནི་ད་རིང་སྤྱི་འཐུས་གྲོས་ཚོགས་ནང་ལ་བགྲོ་གླེང་བྱས་པ་ཡིན་ན་ཨེ་ནི་བགྲོ་གླེང་བྱེད་མཁན་སྤྱི་འཐུས་ཚོ་ཕ་གིའི་དགོངས་པ་ཞུ་གི་ཡོད་གསུང་ཡ་འདི། ད་ཕ་གིའི་ད་ལྟའི་རྡ་རམ་ས་ལ་ཕེབས་བསྡད་མཁན་འདི་གའི་གཞི་རིམ་མི་མང་གསུང་གི་འདུག་བ། འདི་ཟེར་དུས་ད་གཞི་རིམ་མི་མང་ནང་ལ་ད་མི་མང་ཟེར་དུས་གཅིག་ང་ཡི་འདུག་སླེབས་བསྡད་ཡོད་རེད། སོང་ཙང་ད་ང་འདྲ་པོ་ཅིག་ཡིན་པ་ཡིན་ན་འདི་ལ་ཡང་རྩ་བ་ནས་ངོས་ལེན་བྱེད་ཐུབ་ཀྱི་མ་རེད། བྱས་ནས་ཕ་གི་གསལ་པོ་ཞུ་ཡ་ཡིན། ག་རེ་ཞུས་པ་ཡིན་ན་ཡིག་ཆ་ཨང་39་འདི་ད་ སྤྱི་འཐུས་སྐབས་16་སྐབས་ལ་ཡ་ཨེ་ནི་གྲོས་ཚོགས་ནང་ལ་ཡ། གྲོས་ཚོགས་མ་ཚོགས་པའི་སྔོན་ལ་སྤྱི་འཐུས་རྒྱུན་ལས་ནང་ལ་ཡ་ཨེ་ནི་ཕ་གིའི་དྲི་བ་དྲིས་ལན་དང་རྒྱུན་ལས་ཀྱི་ད་སྤྱི་འཐུས་གྲོས་ཚོགས་ནང་ལ་གཞུང་འབྲེལ་གྱི་གྲོས་གཞི་གྲོས་འཆར་འདུག་སེ་བསྣམས་ཕེབས། གཞུང་འབྲེལ་གྱི་གྲོས་གཞི་གྲོས་འཆར་ཟེར་ཡ་དེ་དང་པོ་སྤྱི་འཐུས་མ་ཚོགས་སྔོན་ལ་སྤྱི་འཐུས་རྒྱུན་ལས་ཁོང་རྣམ་པ་ཚོ་འཛོམས་བྱས་ནས་ཨེ་ནི་གྲོས་གཞི་གྲོས་འཆར་དེ་ཨེ་ནི་ད་གྲོས་ཚོགས་ནང་ལ་མར་ཕ་གིའི་གླེང་སློང་བྱས་པ་ཡིན་ན། གྲོས་ཆོད་བཞག་གྲོས་འཆར་དེ་བཏོན་པ་ཡིན་ན་འགྲིག་གི་ཡོད་དམ་མེད་ཟེར་དེ་རེད། ད་དེ་ཚོ་ཨེ་ཕ་གིའི་གཏན་འབེབས་གནང་བྱས་ནས་ཨེ་འདི་གས་ད་ཕ་གིའི་སྤྱི་འཐུས་རྒྱུན་ལས་ཀྱི་ཨེ་ནི་གྲོས་ཚོགས་ནང་ལ་ཡ་ཅིག་སྐར་རྟགས་ཅན་གྱི་དྲི་བ་ལ་སོགས་པ་ཨེ་ད་ག་ནང་བཞིན་གྱི་ཅིག་གི་གཞུང་འབྲེལ་གྱི་གྲོས་གཞི་གྲོས་ཆོད་དེ་ཚོ་ད་གནད་འགག་ཞེ་པོ་ཅིག་གཟིགས་བྱས་ནས་ཨེ་ཐག་གཅོད་གནང་ནས་གཏན་ལ་ཕབ་བྱས་ནས་ཨེ་གྲོས་ཚོགས་ནང་བསྣམས་ཡོང་དགོས་རེད། གཅིག་བྱས་ཐོག་མར་ད་ཡོང་ཁུངས་འདྲ་བོ་དེ། ད་དེ་ནས་གྲོས་ཚོགས་ནང་ལ་ཡ་ཨེ་སྤྱི་འཐུས་45་དེ་གས་ཀྱི་བགྲོ་གླེང་བྱས་ནས་དེའི་ཐོག་ལ་ཡ་ཨེ་ནི་མི་རེ་ངོ་རེ་གིས་ཨེ་ནི་ཕ་གིའི་སྐར་མ་ལྔ་ལྔ་བསམ་ཚུལ་གསུང་ཡ་དང་ཨེ་ནི་གླེང་སློང་བྱེད་ཡ། དེ་འདྲའི་གི་ཐོག་ནས་ད་ཐག་གཅོད་བྱས་བཞག་པའི་གི་སྤྱི་འཐུས་31་གིས་ཨེ་ནི་ཕ་གིའི་ཐག་གཅོད་བྱས་བཞག་པའི་གི་གྲོས་ཆོད་ཅིག་ཡིན་པའི་ཆ་ནས་ཨེ་ནི་གྲོས་ཆོད་འདི་ད་ཕ་གིའི་ད་ལྟའི་གི་གྲོས་ཚོགས་སྐབས་17་འདིའི་ནང་ལ་ཡང་ཐག་གཅོད་གནང་མ་ཐུབ་པ་ཡིན་ནའི་ད་གང་བྱས་གྲོས་ཆོད་བཞག་བཞག་པ་འདི་ཨེ་ནི་ཅིག་གྲོས་ཚོགས་ཀྱི་ཡིག་ཆ་ནང་ལ་ཡོད་དུས་ཙམ་ནས་ཨེ་འདི་ཡང་ཅིག་བདག་པོ་མ་བརྒྱབ་རང་བརྒྱབ་འདྲ་ཐུག་གོ། ད་བདག་པོ་བརྒྱབ་དགོས་ཡ་ཆགས་གོ། ད་ཡིན་པ་ཡིན་ནའི་ཡིག་ཆ་འདི་ཡ་ད་སྤྱི་འཐུས་གཅིག་གིས་ཕ་གིའི་གྲོས་གཞི་གྲོས་འཆར་བཏོན་གནང་། འདི་ལ་ཡང་སྤྱི་འཐུས་གཞན་གཅིག་གིས་རྒྱབ་སྐྱོར་བྱས་ནས་ཨེ་ནི་ཡིག་ཆ་འདི་ཡིག་ཆ་ཨང་39་འདི་ཡང་བསྐྱར་གྲོས་ཚོགས་ནང་ལ་འཁྱེར་བྱས་ནས་ཨེ་ནི་གླེང་སློང་བྱས་ནས་ཨེ་ནི་ཡང་བསྐྱར་ཕ་གིའི་འོས་བསྡུའི་ལམ་ནས་ཨེ་ནི་ཡིག་ཆ་ཨང་39་འདི་ཨེ་ནུས་མེད་བཟོ་ཡ་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ད་འདི་འདྲའི་གི་ཕ་གིའི་ཡིག་ཆ་དེ་གཙང་མ་བཟོ་ཡག་གི་ལམ་ཁ་ཅིག་ཡོད་རེད། སོང་ཙང་ད་ལམ་ཁ་འདི་ལ་ཕེབས་པ་ཡིན་ན་ཨེ་ནི་ཁོ་ཅིག་ཕ་གིའི་ང་ཚོའི་གི་ཕ་གིའི་སྤྱི་འཐུས་ཀྱི་ཕ་གིའི་གྲོས་ཚོགས་ནང་ནས་ཐག་གཅོད་གནང་བ་ནང་བཞིན་གྱི་ཨེ་ནི་ཕ་གིའི་ཡིག་ཆ་འདི་གའི་གཙང་མ་ཡག་པོ་བྱས་ནས་ཨེ་ནི་ཨེ་འདིའི་ཐོག་ལ་ཡ་ཅིག་མ་འོངས་པར་གླེང་སློང་རང་བཞིན་གྱི་གནང་མི་དགོས་ཡ་ཆགས་ཀྱི་ཡོད་རེད། འོ་འདི་གཅིག་ཞུ་ཡ་ཡིན། ད་དེ་ནས་གཉིས་པ་འདི་ལ་ཡ་འདི་གསུང་གི་འདུག་བ། ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་འདི་གས་ཀྱི་ཆོས་ལུགས་ཀྱི་སྤྱི་འཐུས་ཀྱི་ཡོང་ཁུངས་འདི་ད་ཅིག་ཕོ་མོ་འདྲ་མཉམ་གྱི་ཐོག་ནས་ཨེ་ནི་འོས་ཤོག་གི་ཐོབ་ཐང་གཅིག་པ་དགོས་ཡོད་གསུང་ཡས་འདུག་བ། འདི་ཡིན་དུས་ཙམ་མས་ད་འདི་གསུངས་པ་ཡིན་ན་གསུང་ཆོག་གི་ཡོད་རེད། ཨེ་ནས་དགོངས་པ་བཞེས་ཆོག་གི་ཡོད་རེད། ཡིན་པ་ཡིན་ནའི་ད་འདི་རྣམ་པ་ཚོས་ཀྱི་གསུངས་བྱས་ནས་རྣམ་པ་ཚོས་གསུངས་པ་དེ་ལ་ཡང་ད་སྔ་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ད་སྤྱི་ཟླ་9་པ་ལ་ཚོགས་ཀྱི་ཡོད་ནའི་རེད། སྤྱི་ཟླ་3་པ་ལ་ཚོགས་ཀྱི་ཡོད་ནའི་རེད། ད་གང་བྱས་སྤྱི་འཐུས་གཅིག་གིས་གྲོས་གཞི་གྲོས་འཆར་ཅིག་བསྣམས་ཕེབས། ཨེ་འདི་ལ་ཡང་སྤྱི་འཐུས་གཞན་གཅིག་རྒྱབ་སྐྱོར་བྱས་ནས་ཨེ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ཡང་ཨེ་གྲོས་གཞི་གྲོས་འཆར་གྱི་ཐོག་ནས་ཨེ་ནི་ད་ཕ་གིའི་ཆོས་ལུགས་ཀྱི་སྤྱི་འཐུས་འདི་གས་ཨེ་ནི་ཕོ་མོ་འདྲ་མཉམ་གྱི་ཐོག་ནས་གཏན་འབེབས་གནང་དགོས་འདུག་མི་འདུག་གསུང་ཡག་གི་ཨེ་ནི་ཐག་གཅོད་ཀྱི་ལམ་དེ་འདུག་སེ་རེད་ཟེར་ནས་འདི་ཞུ་ཡ་ཡིན། འདི་མ་གཏོགས་ད་ང་ཚོ་ཅིག་ད་ལྟ་དེ་ཡ་མི་1000 2000་ཅིག་གི་ཨེ་ནི་ཕ་གིའི་འདོད་པ་གྲུབ་ཅིག་ཐོག་ནས་འདུག་སེ་ཕ་གིའི་དགོས་མི་འདུག་གསུང་གི་ཡོད་རེད། དེ་ཡང་དགོས་འདུག་གསུང་མཁན་ད་མི་སྟོང་ཕྲག་འགའ་ཤས་ཅིག་ཡོད་དུས་ཙམ་མས་ཨེ་ནི་འདི་གས་ཕ་གིའི་ཅིག་ག་རེ་ཟེར་དགོས་རེད། ཞལ་སངས་མ་སངས་ཅིག་གནད་དོན་ཅིག་ཐོག་ནས་འདུག་ལྷག་བསྡད་ཡོད་དུས་ཙམ་མས། ད་དེ་གའི་གྲོས་ཚོགས་ནང་ལ་ཡང་བགྲོ་གླེང་བྱས་ནས་གྲོས་གཞིའི་ཐོག་ནས་ཨེ་ནི་གྲོས་འཆར་བཏོན་བྱས་ནས་ཨེ་ནི་གྲོས་ཆོད་བཞག་དགོས་ཡ་འདུག་ཆགས་ཀྱི་ཡོད་རེད། གཅིག་འདི་རེད། གཉིས་པ་དེ་ལ་ཨེ་ནི་ད་ད་ལྟ་ང་ཚོ་ད་ལྟའི་གི་སྤྱི་འཐུས་45་གི་སྒྲོམ་འདི་ད་ང་རང་གིས་བལྟས་པ་ཡིན་ན་ནི་ཧ་ལས་པའི་གི་དངོས་གནས་ཅིག་ཡག་པོ་དང་ལྷག་པར་དུ་ད་ཕ་གིའི་ཅིག་སྤྱི་ལོ་1960་ནས་བྱས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ནི་ཅིག་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པའི་སྐབས་ལ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནས་ཨེ་ནི་ཅིག་ང་རང་ཚོའི་བོད་པ་ འདི་གའི་བོད་རིགས་ས་ཁུལ་ག་བ་ལ་ཡོད་པ་ཡིན་ནའི་ཆོས་ལུགས་ག་འདྲ་ཅིག་ཡིན་པ་ཡིན་ནའི་འདི་གའི་ང་ཚོ་ཚང་མ་གཅིག་ཚུགས་རུབ་རུབ་བྱས་ནས་གནས་ཐུབ་ཡག་དང་ཚང་མས་ཀྱི་བློ་བཞག་ས་ཅིག་ཡོད་པ་འདི་འདྲ་ཅིག་གི་ཐོག་ནས་ཨེ་ནི་ཆོལ་ཁ་གསུམ་བྱས་ད་ག་ནང་བཞིན་གྱི་ཆོས་ལུགས་ལྔ་ད་གཡུང་དྲུང་བོན་ལ་སོགས་པ། འདུག་སེ་ཕ་གིའི་གཏན་འབེབས་གནང་ཡག་ཨེ་ད་སྔ་ཡིན་པ་ཡིན་ན་ད་ལྟ་ཕྱི་ལོ་2000་གི་ལོ་ད་ལྟ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཕེབས་པའི་སྐབས་དུ་འདི་འདྲའི་བྱས་ནས་ཕ་གིའི་མཚམས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཕ་གིའི་ད་སྔ་ཡིན་པ་ཡིན་ན་ཐད་བསྐོས་སྤྱི་འཐུས་གསུམ་ཞིག་གནང་དགོས་རེད། མདོ་སྟོད་ནས་གཅིག་མདོ་སྨད་ནས་གཅིག་དབུས་གཙང་ནས་གཅིག་ད་ཡིན་པ་ཡིན་ནའི་ད་དེ་འདྲའི་གི་ཐོག་ནས་གནས་ཚུལ་དེ་འདྲའི་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཐད་བསྐོས་སྤྱི་འཐུས་འདི་ད་ཅིག་མི་དགོས་པ་བྱེད་ཀྱི་ཡིན་ཟེར་བྱས་ནས་བཀའ་ཕེབས་བྱས་ནས་ཨ་ནི་དུས་དེ་ནས་བྱས་ནས་ད་ཐད་བསྐོས་སྤྱི་འཐུས་འདི་འདུག་སེ་མེད་པ་ཆགས་པ་རེད། སོང་ཙང་། ཨ་ནི་ཡིན་པ་ཡིན་ནའི་ད་ཅིག་ད་ལྟ་བཀའ་བློན་ཁྲི་པ་རེད། ད་ག་ནང་བཞིན་གྱི་ད་དེ་ནས་2011་ནས་བྱས་ནས་ད་ག་རེ་ཟེར་དགོས་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་སུ་རྫོགས་པ་ད་ང་རང་ཚོ་ཅིག་བོད་མི་རང་གི་ཨ་ནི་ཅིག་ང་མེད་པ་ནང་བཞིན་ཁྱེད་རང་ཚོས་ལས་ཀ་བྱས་ནས་ཨ་ནི་ཕ་གིའི་འགན་འཁྱེར་དགོས་ཡོད་བྱས་ནས་སྐུ་དབང་ཚུར་གནང་བྱས་ནས་ཨ་ནི། ད་གང་ཅི་ཕྱི་རྒྱལ་ནས་ཚུར་སྤྱི་འཐུས་འདེམས་བསྐོ་གནང་ཡ་དེ་གའི་འདུག་སེ་བྱུང་བ་རེད། སོང་ཙང་ད་ཅིག་གི་དཔེར་ན་ཆོལ་ཁ་གསུམ་ནང་ལ་ཆ་བཞག་པ་ཡིན་ན་དབུས་གཙང་གི་ཆོལ་ཁའི་ཡོང་ཁུངས་ཐོག་ནས་བལྟས་པ་ཡིན་ན་དབུས་གཙང་གི་ད་ཕ་གིའི་མི་མང་ཅིག་སྤྱི་འཐུས་ནང་ལ་ཕེབས་མཁན་འགའ་ཤས་ལ་འོས་ཤོག་སྟོང་ཕྲག་བཞི་ལྔ་དེ་འདྲ་ཡོད་པ་ཡིན་ནའི་སྤྱི་འཐུས་ནང་སླེབས་ཀྱི་ཡོད་མ་རེད། ཨེ་ནས་ཅིག་དཔེར་ན་ད་མདོ་སྨད་འདྲ་པོ་ཅིག་ཡིན་པ་ཡིན་ན་འོས་ཤོག་སྟོང་ཕྲག་ལྷག་ཙམ་ཡོད་པ་ཡིན་ནའི་སྤྱི་འཐུས་འདུག་སེ་སླེབས་ཡོང་གི་ཡོད་རེད། སོང་ཙང་ད་ག་རེ་ཡིན་ནའི་མིན་ནའི་མི་མང་ཉུང་ལ་མ་ལྟོས་བྱས་ནས་ཆོལ་ཁ་གསུམ་ཕ་གི་ལ་ཕ་གི་ཐོབ་ཐང་འདྲ་མཉམ། ལྷག་པར་དུ་ད་དེའི་ནང་ནས་ཡང་གསལ་ཁ་ཞིག་གནང་བྱས་ནས་ད་ང་རང་ཚོ་བུད་མེད་དེ་གས་ཀྱི་ཡང་མཉམ་ཞུགས་ཡོང་ཡ་དང་སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་བུད་མེད་ཚོ་ཕེབས་བྱས་ནས་བུད་མེད་ཚོས་ཀྱི་ཕ་གི་ནུས་པ་དང་ནུས་སྟོབས་ཨེ་ནི་དེ་གས་ཕ་གི་སྤུངས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གཟིགས་བྱས་ནས་ཨེ་ནི་ཆོལ་ཁ་སོ་སོའི་ནང་ལ་བུད་མེད་ཀྱི་སྤྱི་འཐུས་གཉིས་གཉིས་བྱས་ནས་ཨེ་ནི་དེ་ད་གང་བྱས། སྐྱེས་པ་ཁྱོ་ག་བརྒྱད་དང་ཨེ་ནི་བུད་མེད་གཉིས་བྱས་ནས་ད་འོས་ཤོག་ཡོང་ཁུངས་དེ་དེ་འདྲའི་ཆགས་བསྡད་ཡོད་རེད་མི་10་དེ། ཨེ་དེ་དེ་བཞིན་གྱི་ད་ཕ་གི་ཕྱི་རྒྱལ་ཁག་ནས་ཡིན་པ་ཡིན་ནའི་རེད། ཨེ་ནི་ད་ཆོས་ལུགས་ཁག་ནས་ཡིན་པ་ཡིན་ནའི་རེད། ཨེ་ནི་ཆོས་ལུགས་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ད་45་གི་ཡོང་སྟངས་ཀྱི་སྒྲོམ་འདྲ་པོ་ཞིག་ད་འདུག་ཆགས་བསྡད་ཧ་ལས་པའི་གི་སྤུས་དག་པོ་དང་ཨེ་ནི་ཅིག་ང་རང་ཚོ་ཆོལ་ཁ་ཆོས་ལུགས་ཕྱི་རྒྱལ་ལ་སོགས་པ་ག་འདྲས་ཡིན་པ་ཡིན་ནའི་འདི་གས་ཀྱི་བློ་བཞག་ས་བྱས་ནས་ཧ་ལས་པའི་གི་སྒྲོམ་ཡག་པོ་ཞེ་པོ་ཞིག་འདུག་བསམ་པ་ཅིག་ད་ངའི་གི་བསམ་བློའི་ནང་འདི་འདུག་སོང་ཙང་ད་ད་རེས་འདུག་སེ་ད་སྔ་བཅར་བ་རེད། ད་རེས་བཅར་བྱས་ནས་ད་ཆོས་ལུགས་ཀྱི་སྤྱི་འཐུས་འདི་གས་ཀྱི་ཨེ་ནི་མི་དགོས་པ་བྱས་ནས་ཨེ་ནི་ཆོས་ལུགས་ཀྱི་སྤྱི་འཐུས་འདི་གས་ཀྱི་ས་མིག་དེ་ཐོབ་ཐང་ཅིག་གི་ཕོ་མོ་ཁྱད་མེད་ཀྱི་ཐོབ་ཐང་འདྲ་མཉམ་དགོས་ཡོད་ཟེར་ནས་གསུངས་པ་ཡིན་ན། ད་གང་ཅི་སྤྱི་འཐུས་ནང་ལ་ད་ཅི་གོང་དུ་ཞུས་པ་ནང་བཞིན་གྲོས་འཆར་ཞིག་བསྣམས་ཕེབས་པ་རེད། གྲོས་འཆར་འདི་ལ་གཞི་བཞག་ནས་ཆོས་ལུགས་ཀྱི་སྤྱི་འཐུས་འདི་སྒོ་བརྒྱབ་པ་ཡིན་ན། སྒོ་བརྒྱབ་པའི་ཉིན་མོ་དེ་ནས་བྱས་ནས་ཨེ་ནི་ཆོལ་ཁ་གསུམ་དང་ཨེ་ནི་ཆོས་ལུགས་ལྔ་ཟེར་དེ་ཨེ་ནི་མེད་པ་རང་བཞིན་གྱིས་ཆགས་འགྲོ་གི་རེད། ཨེ་ཕྱི་རྒྱལ་ཁག་འདི་གས་ད་བསྐོ་སྟངས་ག་འདྲ་ཞིག་བསྐོ་དགོས་འདུག་ད་འདི་ཡང་ཕ་གིའི་དགོངས་པ་གསར་པ་ཞིག་བཞེས་དགོས་ཆགས་ཀྱི་ཡོད་རེད་བ། གཅིག་དེ་རེད། གཉིས་པ་དེ་ལ་ད་ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་དགོས་མི་འདུག་ཆོས་ལུགས་ཀྱི་སྤྱི་འཐུས་འོས་ཤོག་བླུག་ཡག་གི་ཐོབ་ཐང་དེ་ང་ཚོ་ལ་ཕ་གིའི་ཅིག་ཕོ་མོ་ཁྱད་མེད་ལ་ཨེ་ནས་དེ་ཐོབ་ཐང་དེ་འདྲ་མཉམ་དགོས་ཡོད་བྱས་ནས་ཨེ་ནས་ཕ་གིའི་ཤུགས་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་དུས་ཙམ་མས་གསུང་མཁན་ཚོའི་གི་ཐོག་ནས་དགོངས་པ་བཞེས་པ་ཡིན་ན། དཔེར་ན་ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་རྣམ་པ་ཚོས་གི་ཕ་གི་འོས་འདི་ཨེ་ནི་ཕ་གི་གདན་ས་ཁག་ཚོས་གི་ཕ་གི་འོས་ཤོག་བླུགས་ནས་ད་འདི་གས་དགེ་འདུན་པ་རང་ཕེབས་དགོས་རེད། ཡིན་པ་ཡིན་ནའི་དེ་སྔ་ད་ཅིག་ ཆོས་ལུགས་ཀྱི་སྤྱི་འཐུས་ནང་ལ་མི་ནག་ཕེབས་བསྡད་མཁན་མང་པོ་བྱུང་བ་རེད། ད་ལྟ་ས་སྐྱ་ནང་ལ་བྱུང་བ་རེད། ད་ག་ནང་བཞིན་གྱི་ད་ཅིག་བཀའ་བརྒྱུད་ནང་ལ་ཡིན་པ་ཡིན་ནའི་རེད། ད་དེ་བཞིན་གྱི་ཕ་གི་མི་ནག་སྐྱེ་བོ་མི་ནག་ཕེབས་བསྡད་མཁན་དེ་འདྲའི་བོན་པོ་ནང་ལ་ཡིན་པ་ཡིན་ནའི་དེ་འདྲའི་ཕེབས་བསྡད་མཁན་དེ་འདྲ་བྱུང་ཡོད་རེད། སོང་ཙང་ཨ་ནི་ཅིག་ཕ་གི་ཆོས་ལུགས་ཀྱི་ཕ་གི་སྤྱི་འཐུས་འོས་འདེམས་གནང་བའི་སྐབས་ལ་ཡིན་པ་ཡིན་ནའི་ཅིག་སེར་མོ་ཚོའི་གི་ཐོག་ནས་སྐྱེ་བོ་མི་ནག་བླུགས་པ་ཡིན་ནའི་མ་འགྲིག་གི་ཡོད་མ་རེད། འགྲིག་གི་ཡོད་རེད། དེ་སྔ་ཡང་འདུག་སེ་ཕེབས་བསྡད་ཡོད་རེད། ཨ་ནི་དེ་བཞིན་གྱི་ད་ལྟའི་གི་ལས་ཐོག་སྤྱི་འཐུས་ཆ་བཞག་པ་ཡིན་ན། ད་དཔེར་ན་དབུས་གཙང་ནང་ལ་བལྟས་པ་ཡིན་ན། དབུས་གཙང་གི་སྤྱི་འཐུས་10་འདི་སྐྱེ་བོ་མི་ནག་རེད་མ་གཏོགས་འདིའི་ནང་ལ་ཡང་དགེ་འདུན་པ་སེར་མོ་ཕེབས་ཡོད་མ་རེད། ད་ག་ནང་བཞིན་གྱི་ད་མདོ་སྨད་ནང་ལ་དགེ་བཤེས་གངས་རི་ལགས་ཕེབས་ཡོད་རེད་མ་གཏོགས་ཆ་ཚང་ང་ཚོ་སྐྱེ་བོ་མི་ནག་རེད། ད་ག་ནང་བཞིན་གྱི་མདོ་སྟོད་ནང་ལ་ཆ་བཞག་པ་ཡིན་ན་ཆ་ཚང་སྐྱེ་བོ་མི་ནག་རེད། འདི་ཡིན་དུས་ཙམ་པས་ད་གདན་ས་ཁག་དང་སེ་འབྲས་གསུམ་ཁོང་རྣམ་པ་ཚོས་ཀྱི་ད་འོས་ཤོག་འཕེན་པའི་སྐབས་ལ་ཨ་ནི་ཅིག་ཕ་གིའི་ཆོལ་ཁ་གསུམ་དེ་གི་འོས་ཤོག་བླུགས་པའི་སྐབས་ལ་ཨ་ནི་དགེ་འདུན་པ་རྣམ་པ་ཚོས་ཀྱི་སྐྱེ་བོ་མི་ནག་རང་ལ་ཕར་འོས་ཤོག་བླུགས། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཆོས་ལུགས་ཀྱི་སྤྱི་འཐུས་དེ་གའི་གདན་ས་སོ་སོ་ནས་ད་ཕ་གིའི་ཆོས་ལུགས་ཡོང་ཁུངས་སོ་སོ་ནས་བདམས་ཐོན་གནང་དགོས་ཡོད་དུས་དེ་གས་ཨ་ནི་ཅིག་དགེ་འདུན་པ་འདུག་སེ་བླུགས་གནང་ཡ་དང་། ད་ཅི་གོང་དུ་ཞུས་པ་ནང་བཞིན་སྐབས་སྐབས་ལ་སྐྱེ་བོ་མི་ནག་དེ་འདྲའི་མང་པོ་ཕེབས་ཡོད་རེད། སོང་ཙང་ཨ་ནི་ངས་འདུག་སེ་བལྟས་པ་ཡིན་ན། ཅིག་ཕ་གིའི་དགེ་འདུན་པ་ཚོས་ཀྱི་འོས་ཤོག་12་བླུགས་ཡག་གི་ཐོབ་ཐང་ཅིག་ཡོད་རེད། དེ་ཡིན་པ་ཡིན་ནའི་ཐོབ་ཐང་འདི་ཨ་ནི་ཅིག་གཉིས་འདི་ཐོབ་ཐང་རང་བཞེས། ཨ་ནི་10་འདི་ཨ་ནི་ཅིག་ཆོལ་ཁ་སོ་སོ་ལ་ཅིག་ཕ་གིའི་ཅིག་ཁྱོ་ག་རྒྱས་དང་སྐྱེ་དམན་གཉིས་བུད་མེད་གཉིས་བྱས་ནས་ད་གང་ཅི་10་འདི་སྐྱེ་བོ་མི་ནག་རང་འདུག་སེ་བླུགས་གནང་གི་ཡོད་རེད། དེ་ཚོ་ཡིན་ནའི་ང་ཚོས་ཀྱི་མགོ་ཚོས་པ་དང་ཤེས་པ་བྱས་ནས་ད་ལྟ་སྤྱི་འཐུས་ནང་ལ་ག་འདྲ་ག་འདྲ་ཕེབས་འདུག་ད་ད་ལྟའི་སྐབས་ལ་ད་ཅིག་ཆོལ་ཁ་གསུམ་ནང་ལ་ཡ་ཕ་གིའི་མི་30་ཅིག་སླེབས་ཀྱི་ཡོད་དུས་མི་30་ནས་མི་15་20་ཅིག་དགེ་འདུན་པ་རྐྱང་རྐྱང་ཅིག་ཕེབས་བསྡད་ཡོད་པ་ཡིན་ན་ད་ང་ཚོས་སྐད་བརྒྱབ་ན་འགྲིག་གི་ཡོད་རེད། ད་ཕ་གིའི་ང་ཚོ་ཆོལ་ཁ་སོ་སོའི་གི་སྤྱི་འཐུས་10་དེའི་ནང་ལ་ཡིན་ནའི་ད་དགེ་འདུན་པ་རྐྱང་རྐྱང་ཕེབས་ཀྱི་འདུག་ད་ག་ནང་བཞིན་གྱི་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ཕ་གིའི་འོས་འདེམས་ན་ཕ་གིའི་འོས་ཤོག་གི་ཐོབ་ཐང་དེ་དགེ་འདུན་པ་རྐྱང་རྐྱང་ཕེབས་བྱས་ནས་ད་ང་ཚོ་སྐྱེ་བོ་མི་ནག་ལ་ཡ་ཐོབ་ཐང་རག་གི་མི་འདུག་བྱས་ནས་སྐད་ཆ་བཤད་ཡ་ཡོད་རེད་བ། འདི་མ་རེད། ད་འདི་རྣམ་པ་ཚོས་ཀྱི་ད་རེས་གྲོས་ཚོགས་ཚོགས་ཨ་ནི་རྒྱུན་དུ་ཕ་གིའི་ཐུགས་ཞིབ་གནང་བ་ཡིན་ན་འདི་གས་མགོ་ཚོས་ཡ་ཅིག་རེད། སོང་ཙང་ད་ཡིན་པ་ཡིན་ནའི་མི་ང་རང་ཚོ་དེ་རིང་དམངས་གཙོ་དུས་ཆེན་ཡིན་དུས་ང་རང་ཚོ་ཚང་མ་ལ་ཅིག་དམངས་གཙོའི་རང་དབང་ཡོད་དུས་གསུང་ཆོག་གི་ཡོད་རེད། དེ་ཡིན་པ་ཡིན་ནའི་ང་ཚོ་དགོངས་པ་འདི་གས་རྒྱ་ཆེན་པོ་བཞེས། ཨ་ནི་ངས་ད་ལྟ་དེ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཕ་གིའི་གསུང་བཀའ་སློབ་བིད་ཙི་ཅིག་ངས་རྣམ་པ་ཚོ་སྙན་སྒྲོན་ཞུ་གི་ཡིན། དེ་གཅིག་གསན་གཟིགས་གནང་རོགས་གནང་། མི་ཚེ་བྱུང་བ་རེད། དེ་ནས་རྒྱ་གར་སླེབས་ནས་ད་ང་ཚོ་སྤྱི་འཐུས་བསྐོ་ཡག་དེ་ཡིན་དེ་ང་ཚོ་དམངས་གཙོའི་འགྲོ་ཡག་གི་བྱ་རིམ་དང་པོར་དེ་འདུག་བྱས་ནས་60འི་ལོ་འགོ་དེ་ཡིན་པ་ཡོད། མི་གི་རྡོ་རྗེ་གདན་ལ་ང་ཚོ་མི་དགའ་རོགས་འཛོམས་ཡག་བྱུང་བ་རེད། ད་དེ་དུས་ནས་བྱས་ནས་ང་ཚོ་ད་དམངས་གཙོའི་གོམ་རིམ་འདུག་སེ་འགོ་བཙུགས་རེད། དེ་ནས་རིམ་པས་རིམ་པས་རིམ་པས་བྱས་ནས་ང་ཚོ་དམངས་གཙོའི་ལས་རིམ་སྐོར་མུ་མཐུད་ནས་ཡར་རྒྱས་འགྲོ་གིན་འགྲོ་གིན་འགྲོ་གིན་བྱས་ནས་ད་མཐའ་མ་ཨ་ནི་2001གི་ལོ་ལ་ཡ་ཨ་ནི་ང་ཚོ་བཀའ་བློན་ཁྲི་པ་དེ་འོས་བསྡུ་བྱས་ནས་ཡོང་ཡ་ཅིག་ད་དུས་དེ་ནས་ངའི་གནས་སྟངས་དེ་ཕྱེད་རྒན་ཡོལ་བྱས་ནས་གནས་སྟངས་འདུག་ཟེར་ནས་བསྡད་པ་ཡིན། ད་དེ་ནས་ཨ་ནི་ད་ལོ་10་ཕྱིན་པ་རེད། ལོ་10་ཕྱིན་པའི་རྗེས་ལ་2011གི་ལོ་དེ་ད་ངས་རྒན་ཡོལ་ཆ་ཚང་བྱས་བྱས། ངས་རྒན་ཡོལ་བྱས་ཏེ་ང་སེམས་ཤུགས་ཆག་པ་དང་ཅིག་གི་བོད་དོན་ཞིག་རེ་བ་བརླག་པའི་བཟོ་འདྲ་འདི་འདྲའི་གི་ཐོག་ནས་ངས་རྒན་ཡོལ་བྱས་པ་མ་རེད། གང་ལྟར་ང་ཚོ་འཛམ་བུ་གླིང་སྤྱི་དང་མཐུན་པ་ཅིག་གི་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་པ། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད་དེ། འཛམ་བུ་གླིང་འདི་འཛམ་གླིང་མི་མང་དུང་ཕྱུར་70་ལ་བདག་བསྡད་ཡོད་རེད། དུང་ཕྱུར་70་ལ་དབང་བསྡད་ཡོད་རེད། ཨ་ནི་སྐབས་རེ་ཅིག་ཨ་མི་རི་ཀ་ཡོང་པའི་ཁ་ཐུག་ལ་དེ་འདྲ་ཟེར་བསྡད་ཀྱི་ཡོད། ཨ་མི་རི་ཀའི་ལུང་པ་ཆེན་པོ་འདི་ཨ་མི་རི་ཀའི་མི་མང་ས་ཡ་300་ལྷག་ཙམ་ཡོད་པ་དེ་དུས་བདག་གི་ཡོད་རེད་མ་གཏོགས་ཨ་མི་རི་ཀའི་ཆབ་སྲིད་ཀྱི་པར་ཊི་འདྲ་མི་འདྲ་བདག་ཡོད་མ་རེད། ཨ་ནི་རི་པིན་དུ་བ་སླེབས་པའི་སྐབས་ལབ་ཀྱི་ཡོད། ཡང་གུས་ཞབས་ཅིག་ཏོག་ཙམ་བྱས་བྱས། རི་པིན་ལུང་པ་དེ་རི་པིན་མི་མང་ལ་དར་བ་རེད་མ་གཏོགས་རི་པིན་རྒྱལ་པོ་ལ་དར་ཡོད་མ་རེད། ངས་འདི་བཤད་བསྡད་ཀྱི་ཡོད། ས་འདི་འདྲ་ཡིན་དུས་བོད་ལ་ཆ་བཞག་ནས་ཅིག་བོད་གངས་ཅན་ལྗོངས་འདི་གངས་ཅན་པ་ས་ཡ་6་ད་ཡོད་བསྡད་པ་འདི་ལ་དར་བསྡད་ཡོད་རེད་མ་གཏོགས་ཅིག་གི་བླ་ཆེན་ཡིན་དཔོན་ཆེན་ཡིན་ཟེར་ནས་བཤད་ཡ་བསྡད་ཡོད་མ་རེད། ས་དེ་འདྲའི་ཅིག་གི་ད་དུས་ཚོད་སླེབས་བསྡད་དུས་ཨེ་ནི་དངོས་ཡོད་གནས་ཚུལ་ལས་མི་མང་གིས་རང་གི་ལུང་པ་འདི་དབང་བསྒྱུར་བ་ལ། ལམ་སྲོལ་ཡག་ཤོས་འདི་འོས་བསྡུ་བྱས་ནས་ཨེ་ནི་འགོ་ཁྲིད་བསྐོ་ཡ་དམངས་གཙོའི་འགྲོ་སྟངས་འདི་ཡག་ཤོས་རེད་འདུག་བ། ཨོ་ཐུགས་རྗེ་གནང་། ཨེ་ནས་དེ་དང་སྦྲགས་བྱས་ནས་ད་རིགས་གཅིག་གི་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོས་ཀྱི་ཨེ་ནས་ཕ་གི་ཅིག་གྲོས་ཚོགས་ནང་ལ་བཀའ་མོལ་མང་པོ་གསུང་གི་འདུག་སྐད་ཤུགས་ཆེན་པོ་གནང་གི་འདུག་ཨེ་ནས་ཅིག་སྲིད་སྐྱོང་ལ་དྲི་བ་མང་པོ་བཏང་གི་འདུག་བྱས་ནས་འདི་ཕལ་ཆེར་ད་འདི་འདྲའི་ཅིག་གི་ཡང་ཕ་གི་དགོངས་པ་བཞེས་མཁན་ཞིག་ཡོད་ས་རེད། འདི་ཡིན་དུས་ཙམ་པས་ད་སྤྱི་འཐུས་གྲོས་ཚོགས་འཚོགས་པའི་སྐབས་ལ་གྲོས་ཚོགས་འཐུས་མི་45་འདི་གས་ལ་འགྲོ་སོང་ཞེ་པོ་ཞིག་བཏང་ནས་ད་འབུམ་45 50་གསུང་གི་འདུག་བ། བཏང་བྱས་གྲོས་ཚོགས་འཚོགས་ཡག་འདི་ད་གྲོས་ཚོགས་ནང་ལ་ཕེབས་བྱས་ནས་ཚང་མས་ཀྱི་ཕ་གི་ཅིག་གནད་དོན་སྒང་ལ་ཡ་དགོངས་པ་བཞེས་ཡག་བཀའ་མོལ་གནང་ཡག་བསམ་འཆར་བཏོན་གནང་ཡག་ཨེ་ནས་ད་ག་ནང་བཞིན་གྱི་ཅིག་གི་ཕ་གི་གནད་དོན་གལ་ཆེ་དེ་ཚོའི་རིགས་ལ་ཡ་བགྲོ་གླེང་བྱས་ནས། ཚང་མས་ཀྱིས་ད་ཕ་གི་འོས་ཤོག་ལངས་པའི་སྐབས་ལ་ང་ལས་ཁོ་ཡག་ག་ཡོད་ཟེར་བྱས་ནས་ད་ག་རེ་ཟེར་དགོས་རེད། བོད་སྤྱི་པའི་དོན་དག་ལ་ཨེ་ནི་ལྷག་བསམ་རྣམ་དག་གིས་ཨེ་ནི་འཛེམ་ཟོན་བྱེད་ཀྱི་མེད་ཟེར་བྱས་ནས་འདི་འདྲས་ཀྱི་ཨེ་ནི་དམ་བཅའ་ཡང་ཕུལ། མི་མང་ལ་ཕར་གསལ་བསྒྲགས་བྱས་བྱས་ནས་མི་མང་གི་རེ་བ་དང་ཡིད་ཆེས་ཞེ་པོ་ཅིག་གནང་། ད་ཡ་གིའི་གྲོས་ཚོགས་ནང་ལ་སླེབས་དུས་ཙམ་པས་རིག་པ་བསྟན་ཡ་གང་ཡང་མེད་པ། སྐད་ཆ་གང་ཡང་བཤད་ཡ་མེད་པ། ཨེ་ནི་གཅིག་གི་ཕྱག་སྦྲེལ་གཞན་དག་གི་གཞན་དབང་ལ་ཕེབས་བསྡད་པ་ཡིན་ན། ཨེ་ནི་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་པ། དངོས་གནས་བྱས་ན་གྲོས་ཚོགས་ནང་ལ་ཡ་ཕ་གི་སོ་སོས་ཀྱི་ཕ་གི་བསམ་ཚུལ་བཤད་པ་འདི་ཡང་དག་པ་ཅིག་ཡིན་ནའི་རེད་མེད་ནའི་རེད། ག་རེ་ཕ་གི་རྒྱུན་དུ་ཐུགས་ནང་ལ་ཕ་གི་ཡོད་པ་འདི་ཕ་གི་གྲོས་ཚོགས་ནང་ལ་མི་རེ་ངོ་རེ་གིས་གསུང་དགོས་ཡ་ཅིག་རེད་མ་གཏོགས། ད་ཅིག་ཕ་གི་འཛེམ་ཟོན་གནང་བསྡད་མཁན་མང་པོ་ཅིག་ཡོད་དུས་ཙམ་པས། ད་ཆོས་ལུགས་སྤྱི་འཐུས་ཁོང་རྣམ་པ་ཚོས་ཀྱི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་དངོས་གནས་བློས་བཏང་གནང་གི་འདུག་བ། འཛེམ་ཟོན་མེད་པ་བྱས་ནས། དཔེར་ན་ད་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་ཡིན་ནའི་རེད། གའུ་བློ་བཟང་ཕན་བདེ་ལགས་ཡིན་ནའི་རེད། ད་ག་ནང་བཞིན་གྱི་མཁན་པོ་ཀར་དག་དངོས་གྲུབ་བསོད་ནམས་ལགས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་སོགས་པ་ད་ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་ཨེ་ནི་ཕ་གིའི་སྲིད་སྐྱོང་ལ་ཡ་ཅིག་དྲི་བ་ཡང་མེད་པ་བྱས་སྲིད་སྐྱོང་ལ་ཕ་གིའི་བསྟོད་པ་ཕུལ་བསྔགས་བརྗོད་གནང་བྱས་པ་ཡིན་ན་གཅིག་བྱས་ན་ཡ་གི་ཆོས་རིག་གི་བཀའ་བློན་བསྐོས་སྲིད་པ་རེད་པ། ཡིན་པ་ཡིན་ནའི་ད་དེ་གས་ཆ་ཚང་བློས་བཏང་བྱས་ནས་ང་རང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཨེ་ནི་ཅིག་ཕ་གིའི་བོད་དེ་རྒྱ་མིའི་ཆ་ཤས་སྲིད་སྐྱོང་གི་ད་ཕ་གིའི་དགོངས་པ་བཞེས་སྟངས་ག་འདྲས་ཅིག་ཐོག་ནས་གསུངས་པ་ཡིན་ནའི་ཨེ་ནི་བོད་དེ་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ནས་ཨ་རི་ལ་དང་པོ་ཕེབས་ནས་ཕ་གིའི་རླུང་འཕྲིན་གྱི་དྲི་བ་གནང་དུས་ཨ་རིའི་ནང་ལ་སྐད་ཆ་ཚིག་དང་པོ་དེ་ད་ག་རང་གསུངས་ཡོད། ད་བོད་དེ་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད། ད་དེ་ཚོ་གནད་འགག་ཆགས་ཡོང་དུས་གྲོས་ཚོགས་ནང་ལ་ཡ་ཅིག་ག་འདྲས་རེད། ཁྱེད་རང་བཀའ་མོལ་གསུང་སྟངས་འདི་རྒྱབ་ལྗོངས་ག་རེ་ཡིན་པ་ག་འདྲས་རེད་བྱས་ནས་ད་འདི་ལ་ཕ་གིའི་ལན་དེ་གསལ་པོ་ཅིག་མེད་དུས་མཐའ་མ་དེ་ཨེ་ནི་ཅིག་ཕ་གིའི་ད་ཚིག་གཉིས་ལ་ལན་ཅིག་སྐྱོན་རོགས་གནང་། བོད་དེ་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད་ཡོད་མ་རེད་བྱས་ནས་དེ་འདྲའི་གི་ཕར་བཀའ་འདྲི་ནན་པོ་ཞུ་ཡ་དང་ཨེ་ནི་ད་ག་ནང་བཞིན་གྱི་ཅིག་ཕ་གིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་གི་རྒྱ་ནག་དམར་པོའི་གཞུང་ལ་ཕར་འབྲེལ་བ་བྱེད་ཡ་གི་ཕ་གིའི་ག་རེ་ཟེར་དགོས་རེད། བཀའ་མོལ་གྱི་ཟུར་དེ་འདྲས་ཡོང་བསྡད་ཀྱི་ཡོད་དུས་དེ་ཚོ་ལ་ཡིན་པ་ཡིན་ནའི་མཐའ་གཅིག་ཏུ་ཕར་དྲི་བ་བཏང་ཡ་དང་ཨེ་ནི་ཕ་གིའི་རྣམ་འགྱུར་བསྟན་ཡ་དང་ཨེ་ནི་ཕ་གིའི་ག་རེ་ཟེར་དགོས་རེད། ཚོར་བ་བསྟན་ཡ། ད་དེ་ཚོ་ང་ཚོ་ཅིག་བོད་བསྟན་པ་ཆབ་སྲིད་དང་བོད་མི་རིགས་དང་བོད་མིའི་རྩ་དོན་ཐོག་ལ་ཕྱག་ལས་གནང་དགོས་རེད་པ། འདི་རེད་མ་གཏོགས་ད་དེ་སྔ་ཡིན་པ་ཡིན་ན་ད་བཀའ་ཤག་གོང་མ་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྐབས་ལ་ཡིན་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ཨེ་ནི་ཅིག་གཞི་མེད་ཀྱི་ཕ་གིའི་བགྲོ་གླེང་ག་ཚོད་གནང་གི་ཡོད། དཔེར་ན་ད་ལྟ་ཊི་བིལ་ཌིང་དེ་ཚོ་བརྒྱབ་ཡོང་དུས་ཙམ་པས་ཨེ་ནི་འདི་དཔེ་མཛོད་ཆེན་པོ་འདི་འདྲས་བརྒྱབ་བྱས་ནས་ང་ཚོ་བོད་ལ་ལོག་ཡ་ཡིན་ཟེར་མཁན་འདྲ་བོ། དཔེ་མཛོད་ཆེན་པོ་འདི་གི་ཨེ་ནི་ཕ་གིའི་ང་རང་ཚོ་དཔེ་མཛོད་རྙིང་པ་འདི་གའི་ རྙིང་པ་འདི་རྦད་དེ་ཆ་ཚང་བཀག་གི་འདུག་གསུང་ཡ་ནང་བཞིན། ཨ་ནི་ཁྱེད་རང་ཨ་ནི་ཕྱི་རྒྱལ་ལ་ཕེབས་ཡ་མང་དྲགས་ཤག་གསུང་ཡ་འདྲ་པོ། ད་དེ་འདྲའི་གི་སྙ་སེ་སྙོ་སེ་མང་པོ་ཅིག་གི་སྐུ་ངལ་སྤྲད་སོང་བ། ད་ད་ལྟ་དཔེར་ན་ཆོས་ལུགས་ཀྱི་སྤྱི་འཐུས་རྣམ་པ་ཚོས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ལས་འགུལ་སྤེལ་ཤོག་ལས་ཀ་བྱེད་ཤོག་རྒྱལ་སྤྱིའི་ནང་ལ་ཕེབས་ཤོག་ང་ཚོ་ཡང་ཡོང་གི་ཡིན། ཁྱེད་རང་གི་གྲོས་ཚོགས་ནང་ལ་ཡང་དངུལ་རྩིས་བཀའ་འཁྲོལ་ག་ཚོད་སྤེལ་ཏེ་ཞུས་པ་ཡིན་ནའི་འདི་ལ་ང་ཚོ་100%རྒྱབ་སྐྱོར་བྱས་ནས་ད་ང་ཚོ་ནུས་པ་མཉམ་སྤུངས་བྱེད་ཀྱི་ཡིན་ཟེར་ནས་གསུང་གི་འདུག་བ། གསུང་བ་ནང་བཞིན་ད་ཕྱི་རྒྱལ་ལ་ག་ཚོད་ཕེབས་ཀྱི་འདུག་དེ་ཚོ་ཡིན་ནའི་ང་ཚོས་ཤེས་པ་བྱས། ཨེ་ནས་ཅིག་ཕ་གིའི་ཕྱག་ལས་གནང་མཁན་དང་འགན་འཁྱེར་མཁན་དང་། དེ་ཚོ་ད་སྤྱི་ཚོགས་ག་པར་འགྲོ་ཅིག་ཡིན་པ་ཡིན་ནའི་དཀའ་ངལ་འཕྲད་ཀྱི་ཡོད་རེད། བཟོད་པོ་བྱས་ནས་ཕ་གིའི་རི་བོང་རྡོ་གཟུགས་འདྲ་པོ་ཞུ་བ་ཡིན་ན། ཨེ་ནི་ཁོ་ཕ་གིའི་ཅིག་སུ་གང་ལ་དགྲ་མ་བསགས། སོ་སོའི་དོན་དག་དེ་རྡོ་འདྲ་པོ་སྒྲིག་བྱས་ནས་ཨེ་ནི་ཕ་གིའི་ང་ཚོ་སྤྱི་པ་དེ་འཐུས་ཤོར་གྱི་རེད་བ། འདི་ཡིན་དུས་ད་ང་ཚོས་ཀྱི་རྦད་དེ་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་ཨེ་ནི་ང་ཚོས་སྤྱི་པའི་འགན་འཁུར་ནས་ཨེ་ནི་ཅིག་ཕ་གིའི་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་ག་ཚོད་ཡིན་མེད་དེ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕ་གིའི་ཐུགས་ཀྱི་དགོངས་པ་ལ་ག་འདྲས་ཡོད་མེད་དེ་ཨེ་ནི་ཅིག་ངས་རྣམ་པ་ཚོ་ལ་ཕ་གིའི་བརྙན་ཐུང་ཐོག་ནས་ཨེ་ནི་ཕ་གིའི་སྤྱན་འབུལ་ཞུ་ཡ་ཡིན། ཨེ་ནི་དེ་ཅིག་ཕ་གིའི་ཐུགས་བཞེས་གནང་བྱས་ནས་ཨེ་ནི་ཕ་གིའི་དགོངས་པ་བཞེས་ཡ་དེ་གའི་ཐོག་ལ་ཡིན་པ་ཡིན་ནའི་ཏོག་ཙམ་ཕ་གིའི་ཚིག་ལ་མ་བལྟས་དོན་ལ་བལྟས་གསུངས་པ་ནང་བཞིན་གྱི་ཨེ་ནི་དགོངས་པ་བཞེས་རོགས་གནང་ཟེར་འདི་ཅིག་ཞུ་ཡ་ཡིན། ནོར་གླིང་གི་གད་པ་དང་རྩེ་ཕོ་བྲང་གི་གད་པ་དེ་ཚོ་གྲས། སྤྱན་གསལ་གླིང་གི་གད་པ་ཞེ་དྲག་རང་འབྲེལ་བ་ཡོད་མ་རེད། ད་ནོར་གླིང་གི་གད་པ་དང་དེ་ག་ས་རྩེའི་གད་པ་དེ་ཚོ་གྲས། ད་རྩེ་ནུབ་རྒྱུད་གད་པ་དེ་རྩེ་མོ་ཤར་རྩེ་དེ་ག་རེད། ཕྱི་ལ་ཁོ་ཚོའི་གྲས་ད་ཁ་གསལ་དེ་ཚོ་བཤད་ཀྱི་འདུག་ག་ཅིག་སྲིད་སྐྱོང་གིས་མ་འགྲིག་པའི་བཟོ་འདྲ། ཅིག་ད་ག་ནང་བཞིན་ཕྱག་མཛོད་ཆེན་མོས་མ་འགྲིག་པ་དང་། ཅིག་ཡིག་ཚང་དྲུང་ཡིག་ཆེན་མོ་དེ་འདྲ་གིས་མ་འགྲིག་པ་དང་། ཅིག་ད་ག་ནང་བཞིན་གྱི་ཅིག་ཨ་ནི་བཀའ་བློན་དང་། ཅིག་ཨ་ནི་རྣམ་པ་ཚོས་ཅིག་མ་འགྲིག་པ་དང་། རྩིས་ཁང་གི་ཨ་ནི་རྩིས་དཔོན་རྣམ་པ་ཚོས་མ་འགྲིག་པ་དེ་འདྲ་ཚོ་མང་པོ་བཤད་ཀྱི་འདུག་ག་གད་པ་དེ་ཚོ་གྲས། དེ་ཡག་པོ་ཞེ་པོ་ཞིག་འདུག་ག་ད་ངས་གཞུང་ཞབས་དེ་འདྲ་ལ་ཡང་སྐད་ཆ་དྲིས་ན་སྤམ་པོ་བྱས་བྱས་པས་ཁ་གསལ་གཏིང་གསལ་རང་བཤད་ཀྱི་མ་རེད། ཡང་ཅིག་ད་སྐྱོན་མི་འདུག་སྐྱོན་མི་འདུག་ཟེར་བཟོ་འདྲ་ཅིག་འདྲ་ཆགས་པོ་བྱས་ནས་བཀབ་ཀྱི་འདུག་ག་ང་ཚོ་བཀབ་ཡག་གི་དུས་ཚོད་མ་རེད། ད་བོད་ཤོར་ཚར་སོང་ང་། སངས་རྒྱས་ཀྱི་བསྟན་པ་ཉག་ཕྲ་བ་སླེབས་སོང་ང་། ད་ང་རང་ཆ་བཞག་ནས་ད་ལོ་80ཙམ་སླེབས་ཀྱི་ཡོད་རེད་པ། ད་ལོ་15་20ལྷག་བསྡད་ཀྱི་མ་རེད་པ། ཨེ་ཤི་འགྲོ་གི་རེད་པ། གང་ལྟར་བོད་མི་རིགས་མུ་མཐུད་བསྡད་དགོས་རེད་པ། སྤུས་དག་པོ་ཞིག་མ་བྱས་ན་ད་ག་ཅིག་རི་བོང་རྡོ་རྫུས་ཀྱི་བཟོ་འདྲ། ཨེ་ནི་དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་རྒྱུན་ནས་ཡག་པོ་ཡོད་མ་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་དངོས་གནས་སྤྱི་སེམས་ཀྱིས་ཅིག་འཐུས་ཤོར་ས་སྐྱོན་ཤོར་ས་དེ་ཚོ་གྲས་ལ་ཡ་ཁ་གསལ་གཏིང་གསལ་བྱས་ནས་བཤད་དགོས་རེད་མ་གཏོགས། ཅིག་འགྲིག་དེ་ཡོད་མདོག་མདོག་རོ། སྤམ་པོ་རོ། སྦུག་པོ་རོ། དེ་འདྲ་བྱས་བསྡད་ན་ང་ཚོ་སྤྱི་པའི་དོན་དག་ལ་འཐུས་ཤོར་གི་རེད། གོ་སོང་ཨ། ཁྱེད་རང་ཚོ་མོས་མཐུན་ཡོད་རེད། ཨོ། ད་དེ་ནས་གསུམ་པ་འདི་ད་ལྟ་ཁྲིམས་ཞིབ་པ་ཆེད་བསྐོས་ཡ་ཟེར་ཞིག་ཡོད་རེད་པ། ད་འདི་ད་ག་རང་རེད། ད་གྲོས་ཚོགས་ནང་ལ་ཡ་ཁྲིམས་འཆར་སྣོམ་བྱས་ནས་ད་གང་བྱས་མ་འོངས་པ་ལ་ཡིན་པ་ཡིན་ནའི་ང་ཚོ་ཕ་གིའི་ཁྲིམས་ཞིབ་པ་ཆེ་འབྲིང་ཆུང་ག་འདྲས་ཅིག་ཡིན་པ་ཡིན་ནའི་ཕ་གིའི་ཁྲིམས་ཡིག་འདི་གའི་གཏན་འབེབས་ཡག་པོ་ཅིག་དང་ཁྲིམས་ཡིག་འདི་གའི་ཁ་གསལ་པོ་དང་ཁྲིམས་ཡིག་འདི་གའི་ལ་ཕ་གིའི་ཅིག་གི་རིམ་པ་དང་མ་སོང་ན་ཕར་དང་པོ་གཉིས་པ་གསུམ་པ་བྱས་ནས་བཟོས་བྱས་ནས་ལམ་ཁ་འགག་ཡ་མེད་པ་ཅིག་ཡིན་གཅིག་མིན་གཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་སྔ་ང་ཚོ་ཕ་གིའི་ཁྲིམས་ཞིབ་པ་ཆེ་དགོངས་པ་ཞུས་པའི་རྗེས་ལ་ཡང་སྐུ་ངལ་མང་པོ་འཕྲད་བསྡད་ཡ་དེ་ད་བཅའ་ཁྲིམས་དགོངས་དོན་གཞིར་བཟུང་གིས་ང་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད་བ། འདི་མ་གཏོགས་ད་འགའ་ཤས་ཀྱིས་ད་ལྟ་གསུང་གི་ཡོད་རེད། ཕ་གིའི་ཁྲིམས་ཞིབ་པ་ད་ལྟ་ཡོད་མ་རེད་ཟེར་ཅིག་ད་འདི་བདེན་པ་རྩ་བ་ནས་མ་རེད། ད་ལྟ་ཁྲིམས་ཞིབ་པ་ཕ་གིའི་ཆེ་དང་འབྲིང་ང་གཉིས་འདི་ད་ཆེ་ཕ་གིའི་རྒན་ཡོལ་ཕེབས། འབྲིང་ང་རྒན་ཡོལ་ཕེབས། ད་ཆུང་ང་ད་ལྟ་ཕ་གིའི་ཁྲིམས་ཞིབ་པས་ཀྱི་ཕ་གིའི་ཁྲིམས་ཞིབ་པ་གནང་བྱས་ནས་ད་ལྟ་ཁྲིམས་ཁང་ནང་བཞུགས་ཡོད་རེད་བ། ཁྲ་ལམ་མེ་ས་ལ། བསྟན་འཛིན་ལུང་རྟོགས་ལགས་རེད་བ། སྐུ་ངོ་བསྟན་འཛིན་ལུང་རྟོགས་ལགས་ཁྲ་ལམ་མེ་བཞུགས་ཡོད་རེད་བ། འདི་ཡིན་དུས་ད་ལྟ་ང་ཚོ་ཁྲིམས་ཁང་དང་ཁྲིམས་ཞིབ་པ་འདི་གས་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཁྲིམས་ཞིབ་པ་རྒན་པ་འབྲིང་ང་ཆུང་ང་འདི་གསུམ་བསྐོ་དགོས་ཡོད་དུས་འདི་གས་ཡ་བསྐོ་ཕྱོགས་སྐོར་ལ་བགྲོ་གླེང་གནང་དགོས་རེད་ཟེར་ཡ་དེ་100%རེད། དེ་རྒྱབ་སྐྱོར་ཞུ་གི་ཡིན། དེ་གཅིག་རེད། ད་ག་ནང་བཞིན་གྱི་ད་ བཞི་པ་དེ་འདི་རེད་འདུག་བ། ད་ལྟ་སྤྱི་འཐུས་རྒྱུན་ལས་བསྐོ་ཕྱོགས་སྐོར་དེ་རེད་འདུག་བ། སྤྱི་འཐུས་རྒྱུན་ལས་འདིའི་ནང་ལ་ཡ་གཅིག་ཕ་གི་ཆོས་ལུགས་ཀྱི་སྤྱི་འཐུས་དང་མདོ་སྟོད་ཀྱི་སྤྱི་འཐུས་དེ་གས་མང་བ་བྱས་བྱས་ནས་རྒྱུན་ལས་ཀྱི་ཐག་གཅོད་ག་རེ་བྱས་པ་ཡིན་ནའི་ཕ་གི་ག་རེ་ཟེར་དགོས་རེད། ཐག་གཅོད་ག་རེ་བྱས་པ་ཡིན་ནའི་དྲང་པོ་ཡོང་གི་མེད་པ་འདྲ་པོ་ཅིག་ད་དེ་འདྲའི་ཅིག་བཀའ་མོལ་ཅིག་ཕལ་ཆེར་གསུང་གི་ཡོད་ས་རེད། ད་འདི་ཡིན་དུས་ཙམ་མེད་ད་སྤྱི་འཐུས་ཕ་གི་རྒྱུན་ལས་ཀྱི་ཕ་གི་རྒྱུན་ལས་བསྐོ་ཕྱོགས་དེ་ཚོ་ད་ཕ་གི་སྤྱི་འཐུས་ནང་ལ་ཡང་ཁོང་རྣམ་པ་ཚོ་བགྲོ་གླེང་གནང་ཡ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད། ད་འདི་གས་གཏན་འབེབས་གནང་ཡ་དེ་ཚོ་ལ་མ་འོངས་པ་ལ་སྐུ་ངལ་ཞེ་དྲག་འཕྲད་ཀྱི་མ་རེད་བསམ་གྱི་འདུག་ད་དཔེར་ན་ང་ཚོ་ཕྱི་རྒྱལ་ཁག་ནས་ད་ལྟ་སྤྱི་འཐུས་ཨ་རི་ནས་ད་ལྟ་སྤྱི་འཐུས་གཉིས་ཡུ་རོབ་ནས་ཡོད་རེད། ད་ག་ནང་བཞིན་ཨ་སི་ཊྲེ་ལི་ཡ་ནས་ཡོད་རེད་བ། ཁོང་རྣམ་པ་ཚོས་ཀྱིས་ཕ་གི་བང་དང་བསྒྲིགས་ནས་ཕ་གི་ཞུས་པ་ཡིན་ན་སྐྱེ་བོ་མི་ནག་དེ་མང་རུ་འགྲོ་གི་རེད་བ། ད་ཕྱི་རྒྱལ་ཁག་སྐུ་ཚབ་དེ་གས་ཕ་གི་ཞུས་པ་ཡིན་ན་ཁོ་རང་བཞིན་གྱིས་ད་ཆོས་ལུགས་ཀྱི་སྤྱི་འཐུས་ཡིན་ནའི་རེད། ད་ག་ནང་བཞིན་ད་ཕ་གི་ཆོལ་ཁ་གསུམ་དང་ཆོས་ལུགས་ཀྱི་འདི་ཕར་བལྟས་ཕ་གི་ད། ང་ཚོ་མ་སོན་བང་འདྲ་ག་འདྲ་སྒྲིག་དགོས་འདུག་སྒྲིག་བྱས་ནས་ཕྱི་རྒྱལ་གྱི་སྤྱི་འཐུས་ཚོ་ཡང་ཕ་གི་ལོ་གཅིག་ལོ་གཉིས་དེ་འདྲའི་སྐོར་ར་བརྒྱབ་ནས་ཞུས་པ་ཡིན་ན་དེ་ཚོའི་ཐོག་ནས་ཐབས་ལམ་ཅིག་ཡོད་པ་ཅིག་100%་རེད་ཤག་སོང་ཙང་ད་དེ་རིང་ང་ཚོ་དམངས་གཙོ་དུས་ཆེན་ཁྱད་པར་ཅན། ལྷག་པར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བོད་པ་འདི་གར་ཐུགས་རེ་ཞེ་པོ་བྱས་ནས་དམངས་གཙོའི་ལམ་གྱི་ཐོག་ནས་ཅིག་ང་རང་ཚོའི་མི་མང་གི་འགན་འཁྱེར་ནས་ཅིག་གི་ཕ་གའི་བོད་དོན་འཐབ་རྩོད་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་ང་ཚོ་ཅིག་རྩ་དོན་ཐོག་ལ་ནུས་པ་སྤུངས་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་ཕ་གའི་ད་ཅིག་ང་ཚོ་ཅིག་མི་སྐྱོ་བོ་ཅིག་ལ་མེད་ནའི་ང་ཚོ་ཚང་མ་ལ་འདྲ་མཉམ་གྱི་ཐོབ་ཐང་ཡོང་ཡ། འདི་འདྲའི་གི་ཐོག་ནས་ད་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ཡོད་དུས་ད་དེ་རིང་དམངས་གཙོ་དུས་ཆེན་གྱི་ཉིན་མོ་འདི་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སོ་སོ་སྒེར་དང་བོད་ནང་ལ་བསྡད་མཁན་བོད་མི་ས་ཡ་6་འདི་གས་ཀྱི་ཚབ་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་བྱས་ནས་འདུག་སེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་ལ་ཡ་ཐུགས་རྗེ་བྱིན་རླབས་དང་བཀའ་དྲིན་གནང་བཞག་པ་འདི་ཕ་གའི་སེམས་གཏིང་ནས་རྗེས་སུ་ཡི་རང་བྱས་ནས་སོ་སོ་ཡིན་པ་ཡིན་ནའི་དམངས་གཙོ་ད་ལྟ་སྐད་ཆ་བཤད་ནས་དམངས་གཙོ་ལོངས་སུ་སྤྱོད་ཡག་གི་ད་གོ་སྐབས་འདི་འདྲས་བྱུང་ཡོད་དུས་ཙམ་ནས་ད་ང་རང་ཚོ་བོད་པ་མི་རེ་ངོ་རེ་གིས་ད་འགན་འཁྱེར་ནས་ཕ་གའི་ཅིག་གི་གནས་ཚུལ་ཡིན་ནའི་ངོ་མ་ག་རེ་རེད་འདུག་བདེན་པ་མེད་པ་ག་རེ་རེད་འདུག་འདི་གས་ང་ཚོ་རྩད་ཞིབ་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་འདི་གཅིག་རེད། གཉིས་པ་དེ་ལ་ཁ་སང་ངས་ཀྱི་ད་ལྟ་ནིའུ་ཡོག་གྲོགས་པོ་ཚོས་འདི་མཉམ་དུ་ང་ཚོ་གཉིས་སྐད་ཆ་བཤད་པ་ཡིན་པ། བྱས་ནས་ད་དེའི་སྐབས་ལ་ད་ག་རང་ཞུས་པ་ཡིན། ང་ཚོ་གི་ཕ་གའི་ཅིག་སོ་སོའི་ཕ་མ་སྤུན་ཀྱག་ཡིན་ནའི་རེད། གྲོགས་པོ་གྲོགས་མོ་ཡིན་ནའི་རེད། སོ་སོ་ལ་ཕན་ཐོགས་མཁན་གྱི་མི་གནད་འགག་ཆེན་པོ་དེ་འདྲ་ཡིན་ནའི་རེད། སུ་འདྲ་པོ་ཅིག་ཡིན་པ་ཡིན་ནའི་ང་ཚོས་ཀྱི་ཅིག་བོད་མིའི་རྩ་དོན་དང་ང་ཚོའི་གི་བོད་པའི་གི་གནད་དོན་སྒང་ལ་སླེབས་ཡོང་དུས་ཙམ་པ་ཨང་དང་པོ་དེ་ད་ང་ཚོ་སྤྱི་པ་ལ་མི་སུ་ཕན་ཐོགས་ཀྱི་འདུག་འདི་ང་ཚོས་ཨང་དང་པོ་དེ་གདམ་ག་བརྒྱབ། ད་དེ་ནས་མར་རིམ་པ་བྱས་ནས་སོ་སོ་ལ་ཅིག་ཕ་གའི་སོ་སོའི་སྤུ་གུ་ལ་ཕན་ཐོགས་བྱས་བཞག་པ་ཡིན་ནའི་རེད། སོ་སོ་ལ་ཕན་ཐོགས་བྱེད་མཁན་ཡིན་པ་ཡིན་ནའི་རེད། ཕ་མ་སྤུན་ཀྱག་ཡིན་པ་ཡིན་ནའི་རེད། ཨ་ཁུ་ཨ་ནེ་ཨ་ཞང་ཡིན་པ་ཡིན་ནའི་རེད། འདི་གས་མར་རང་བཞིན་གྱི་རིམ་པ་གསུམ་པ་བཞི་པ་འདི་གས་བཞག་བྱས་ནས་ང་ཚོས་ཀྱི་ཕ་གའི་བང་འདྲ་པོ་དེ་མ་ནོར་བྱས་ནས་ད་ང་རང་ཚོ་ཅིག་ཕ་གའི་སོ་སོ་རྒྱལ་ཁབ་ཡོད་མ་རེད། སོ་སོའི་ལུང་པ་དགྲ་ཡི་ལག་ལ་ཤོར་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ད་ང་ཚོ་བཙན་བྱོལ་ནང་ལ་སླེབས་མི་ལོ་64 65 66་འགྲོ་བསྡད་ཡོད་རེད། ད་འདིའི་ནང་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟིགས་པ་ཁྲོམ་མེ་བཞུགས་ཡོད་དུས་ང་ཚོ་ད་ཕ་གི་བློ་བཅོལ་ས་དང་འདི་འདྲའི་གི་ད་ང་ཚོ་གོ་སྐབས་ཡག་པོ་ཞེ་པོ་ཅིག་ཡོད་རེད་བ། ད་ལྟ། ད་ཡིན་པ་ཡིན་ནའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡར་དགུང་ལོ་90་ལ་ཕེབས་འགྲོ་གི་ཡོད་དུས་ད་ང་ཚོ་སེམས་ནང་ལ་སེམས་འཚབ་འདྲ་པོ་བྱས་བྱས་ནས་ང་ཚོ་མི་རེ་ངོ་རེ་གི་འགན་འཁྱེར་ནས་དྲང་པོ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་དྲང་པོ་དེ་བྱས་པ་ཡིན་ན་ང་ཚོ་སྤྱི་པའི་ནུས་པ་དེ་ཐོན་ཡོང་གི་རེད། ང་ཚོ་ཕ་གའི་ནུས་པ་མཉམ་སྤུངས་དང་གོམ་པ་མདུན་སྤོས། ང་རང་ཚོ་ཕ་གའི་ཅིག་སོ་སོའི་མགོ་ལ་ཡ་སུ་འདྲ་པོ་ཅིག་ཡ་དབུ་ཁྲིད་སྲིད་སྐྱོང་ཕེབས་ཀྱི་ཡོད་ནའི་རེད། སྤྱི་འཐུས་ཕེབས་ཀྱི་ཡོད་ནའི་རེད། ཁྲིམས་ཞིབ་པ་ཕེབས་ཀྱི་ཡོད་ནའི་རེད། སུ་འདྲ་ཅིག་ཕེབས་ཀྱི་ཡོད་ནའི་ང་རང་ཚོ་མི་མང་ཚང་མས་ཀྱི་དྲང་པོ་བྱས་ནས་སྤྱི་ལ་ཕན་མཁན་ཅིག་ཡ་བདམས་ཐོན་བྱས་པ་ཡིན་ན་ང་ཚོ་རང་བཞིན་གྱི་ང་ཚོ་དྲང་པོ་བྱེད་མཁན་དེ་གི་མི་ཕ་གའི་ཡ་འགན་ཡོད་མཁན་ཚོས་ཀྱི་ཕ་གའི་ཕྱག་ལས་ཡག་པོ་ཞིག་གནང་བ་ཡིན་ན་ང་ཚོ་རང་བཞིན་མེད་པའི་ང་ཚོ་རྡོག་རྩ་གཅིག་སྒྲིལ་དང་ནུས་པ་མཉམ་སྤུངས་དང་ཨེ་ནི་ང་ཚོ་གོམ་པ་མདུན་སྤོས་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་དུས་འདི་གས་བསྐྱར་དུ་དགོངས་པ་བཞེས་ཆེད་དུ་ངས་དེ་རིང་འདུག་གསོལ་འདེབས་ཞུ་གི་ཡོད། དམངས་གཙོ་དུས་ཆེན་ཉིན་མོ་དེ་ལ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་། སྐུ་ཁམས་བཟང་། ད་ཡང་ང་ཚོ་རྗེས་མ་2025འི་དམངས་གཙོ་དུས་ཆེན་ཉིན་མོ་དེ་ལ་ཡང་ང་ཚོ་ཕ་གའི་ཚང་མ་འཛོམས་ཡག་དང་ཨེ་ནི་དེའི་སྐབས་ལ་ཡང་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་དེ་གའི་ཁྲ་ལྷམ་མེ་ཡར་ལངས། ཨེ་ནི་སྲིད་སྐྱོང་ཡིན་ནའི་བཀའ་བློན་དེ་གའི་ཕྱག་སྦྲེལ་དེ་ཚོ་བསྐོས། ཨེ་ནི་གཅིག་ཕ་གའི་ཚང་མ་ལ་ཡང་གོ་སྐབས་ཅིག་གནང་ན་ཡག་པོ་འདུག་བ། བཀའ་བློན་ཕྱག་སྦྲེལ་དེ་ཚོ་ལོ་གཅིག་ལྷག་ཙམ་ཡོད་རེད་པ། ད་ལོ་གཉིས་མ་ཟིན་ཙམ་ཡོད་དུས་ཡིན་གཅིག་མིན་གཅིག་བསྐོས་གནང་དགོས་འདུག་མ་གཏོགས་ད་སྐུ་ངོ་གཅིག་པོ་གི་ཕ་གའི་སྒལ་པ་ལ་རྡོག་ཁྲེས་ཞེ་པོ་ཅིག་སྣོམ་བྱས་ནས་ད་ཕ་གའི་སྲིད་སྐྱོང་དེ་བྱས་ཨེ་ནི་ལྷན་ཁང་བཞི་གི་འགན་དེ་འཁྱེར། ད་ཕྱག་ལས་གནང་མཁན་ད་ཕ་གའི་སྐུ་ངོ་དྲུང་ཆེ་ཚོ་གི་གནང་བསྡད་ཀྱི་ཡོད་རེད་དེ། ཨེ་ནི་ཕ་གའི་མཚན་དེ་སྲིད་སྐྱོང་གིས་སྣོམ་བྱས་ནས་ཨེ་ནི་ཕ་གའི་དངོས་གནས་བྱས་པ་ཡིན་ན་ད་ཅིག་ལྷན་ཁང་སོ་སོའི་བཀའ་བློན་སུ་ཕེབས་པ་ཡིན་ན་ཡང་བཀའ་བློན་དེ་གི་ཨེ་ནི་རྒྱུན་ལྡན་གྱི་ཕ་གའི་ཕྱག་ལས་གནང་ཡ་མེད་པ་ཡང་ཅིག་དམིགས་བསལ་དགོངས་པ་བཞེས་ཡ་དང་ལས་འཆར་བཀོད་ཡ་དེ་འདྲའི་གི་ཐོག་ནས་ད་ཕ་གའི་བཀའ་བློན་ཕེབས་བསྡད་ཀྱི་ཡོད་དུས་ཨེ་ནི་དེ་ཚོ་འཐུས་ཤོར་མེད་པ་ཅིག་ཐུགས་རྗེ་གཟིགས། ཨེ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་རིང་པོ་བཞུགས་ཡ་དང་ཁོང་ཨེ་ནི་སྐུ་གཟུགས་བདེ་པོ་ཐུགས་ལྷོད་ལྷོད་ཡོང་ཡ་ཨེ་ནི་གསོལ་བ་སྨོན་ལམ་གུས་པ་སྐལ་བཟང་ཚེ་རིང་གིས་ཨེ་ནི་བརྒྱ་སྟོང་ཁྲི་འབུམ་བྱས་ནས་གསོལ་བ་སྨོན་ལམ་འདུག་བཏབ་ཀྱི་ཡོད། ཨེ་ནི་ང་རང་ཚོ་གཞིས་བྱེས་བོད་མི་ཡོངས་ཨེ་ནི་གཅིག་ཕ་གའི་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་གུས་པ་སྐལ་བཟང་ཚེ་རིང་ཞུ་གི་ཡོད། ང་སྐལ་བཟང་ཚེ་རིང་ད་ལྟ་བསྡད་ས་དེ་ད་ལྟ་ཝ་ཤིང་ཊོན་མངའ་ཁུལ་ཝི་ཇི་ནི་ཡ་ནས་ཡིན། ཨེ་ནི་བོད་རྒྱལ་ལོ།